འོ་ལགས་སོ། ད་དེ་རིང་ང་ཚོ་དེ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ད་ང་ཚོ་སྔས་མ་ད་ལྟ་ཡང་ཁབ་བརྒྱབ་པའི་སྐབས་ལ་ཡ་ལྷག་བསྡད་རྒྱུ་དང་། ད་ག་ནང་བཞིན་གྱི་ལོ་45་ནས་59་བར་དུ་ཨ་ནི་སེ་ཀེན་ཌོ་སི་བརྒྱབ་ཡ་རེད་བ། ད་འདི་ཚོ་རིགས་འདི་ཚོ་ཚང་མ་བསྡོམས་བྱས་རེད་བ། ད་ད་ལྟ་ང་ཚོ་མི་415་ཙམ་འདྲ་བོ་ཆགས་བསྡད་ཤག་རེད་བ། ཨ་ནི་འོ་འདི་ད་ད་ལྟ་ང་ཚོ་གི་ད་last and final round འདི་ད་མཐའ་མའི་གི་ང་ཚོ་ད་ད་ལྟ་ཨ་ནི་ཅིག་ལོ་ཚད་ཚང་མ་ཡོད་རྒྱུ་རེད་བ། ལྷག་བསྡད་རྒྱུ་འདི་ཚོ་ཨ་ནི་ཁ་སང་ཉེ་ཆར་རང་ད་ལྟ་ང་ཚོའི་གི་ཨ་ནི་American Himalayan Foundation ལ་ཨ་ནི་ང་ཚོ་མི་འདི་གམ་ཞིག་རྒྱབ་རྒྱུ་ལྷག་བསྡད་ཤག་ཨ་ནི་འདིའི་ཐོག་ལ་ཡ་སྦྱིན་བདག་གནང་རོགས་གྱིས་ཞེས་བྱས་ཨ་ནི་ཞུས་པ་གཞིར་བཟུང་བྱས་ནས་ད་ད་ལྟ་American Himalayan Foundation གི་སྦྱིན་བདག་གནང་བྱས་ཨ་ནི་ང་ཚོ་ད་རེས་དེ་ཨ་ནི་མའི་སོར་ཨེ་པོ་ལོ་ནས་ཨེ་པོ་ལོ་གི་ཨ་ནི་ད་ལྟ་སྨན་ཁང་གི་གོ་སྒྲིག་འདི་ད་ལྟ་ང་ཚོས་བྱས་བྱས་ཨ་ནི་ད་ལྟ་ཨེ་པོ་ལོ་སྨན་ཁང་ཁོང་ཚོ་དེ་གདན་འདྲེན་ཞུས་བྱས་ད་ད་རིང་ང་ཚོ་དེ་དངོས་སུ་ཨ་ནི་ད་གཞིས་མི་གཞིས་ཆགས་མི་མང་ལྷག་རྒྱུ་ཚང་མ་ཨ་ནི་ད་རེས་དེ་སྨན་ཁབ་སྨན་སྦྱིན་འདི་ཨ་ནི་ད་ལྟ་འདུག་གོ་སྒྲིག་ཞུས་ཡོད་ཞེས་བྱས་ཨ་ནི་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་བརྒྱུད་ལམ་འདིའི་ཐོག་ནས་ད་ད་ལྟ་ཅིག་American Himalayan Foundation གི་ཨ་ནི་ཚོགས་མི་ཚང་མ་ལ་ཡ་ཨ་ནི་ང་ཚོའི་ཀོ་ལི་གྷལ་དོན་ལྡན་གླིང་ད་མི་མང་ཚང་མའི་ཚབ་ཞུས་བྱས་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་ཡིན་རེད་བ། ཨ་ནི་དེ་བྱེད་དུས་ད་ད་ལྟ་American Himalayan Foundation ཁོང་ཚོས་ཀྱི་ད་ད་རིང་ང་ཚོ་ཀོ་ལི་གྷལ་ལ་ད་ལྟ་འདི་སྨན་ཁབ་རྒྱག་ཡས་འདི་ད་ད་ལྟ་རྒྱ་རི་རིན་པོ་ཆེ་འདི་ཨ་ནི་དཔེ་མ་སྲིད་པའི་ཁོང་ཚོའི་གལ་ཆེན་པོ་ཆགས་བསྡད་ཡོད་ཚོགས་པ་གི་རེད་བ། ཨ་ནི་དེ་བྱེད་དུས་ད་རེས་དེ་རྒྱ་རི་རིན་པོ་ཆེ་དམ་པ་འདི་གི་ཆེད་དུ་ཨ་ནི་དམིགས་བྱས་ཁོང་ཚོས་ཀྱི་ད་རེས་རོགས་རམ་དེ་འདུག་བྱེད་ཀྱི་ཡོད་ཞེས་བྱས་ཁ་ཚོད་འདུག་ཞལ་པར་འབྱོར་སོང་རེད་བ། ཨ་ནི་ཞལ་པར་འབྱོར་བ་གཞིར་བཟུང་བྱས་ནས་ད་ད་རིང་ང་ཚོ་དེ་དངོས་སུ་ཨ་ནི་ད་སྨན་ཁབ་རྒྱག་ཡ་གོ་སྒྲིག་ཞུ་ཐུབ་པ་འདུག་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཡེ་ཤེས་རྒྱལ་མཚན། ཡེ་ཤེས་རྒྱལ་མཚན། དེ་དེ་ལ། དེ་དེ་བར་ཚེ་ཆང་ཨ་མ་ཅིག་དེ་དེ་དེ་བར་ནས་རེད་མེད་ན།